ཡ། རྣམ་པ་ལྷན་རྒྱས་བདེ་མོ་ཡིན་ན། དེ་རིང་ད། ད་ག་ཟིག་ནས་འགྱོ་གི་འདུག་དྲ། ཞོར་ར་ཁ་བརྡ་ཟིག་གི་གོ། ད་ཁ་བརྡ་འདི། སྤྱིར་བཏང་གི་ཅིག་དངོས་གནས་ཞིག་གི་ཅིག་ཟེར་དགོས་ནི་རེད། གོ་རིམ་ལྡན་པ་འདྲ་བོ་ཅིག་ནས། ད། གཏམ་བཤད་འདྲ་བོ་ཟེར་དགོས་ར་ཅིག་ནས་བཤད་དགོས་པ་འདྲ་བོ། དེ་འདྲའི་གི་རིགས་ད་མིན་འགྲོ། ཡིན་ན་ཡང་ད་ང་སྤྱིར་བཏང་གི་ཆ་ནས། དེ་འདྲའི་ལ་རྩ་ནས་དགའ་གི་མ་རེད། དེ་ཅི་དེ་གང་ལ་ཨ་ནི། ངས་དེ་རིང་འདི་ལ་འགྲོ་ཕྱིར་འདུག་ཕྱིར་ལ། སྐད་ཆ་ཚིག་གཅིག་གཉིས་ཅིག་བཤད་སྙིང་བྲོ་སོང་། ད་སྐད་ཆ་དེ་ག་རེ་རེད་ལ་དེ་གང་ལ། སྐད་ཆ་ཐུང་ཐུང་དེ་ད་དངོས་གནས་བཤད་ན། ཅིག་ལས་གཞི་ཆུང་ཆུང་འདྲ་བོ་ཅིག་གི་ངོ་སྤྲོད་ཅིག་རེད། ད་ལས་གཞི་ཆུང་ཆུང་དེ་ང་རང་གི་ཉར་ནས་ལོ་ཁ་ཤས་འགོར་ཚར་རྒྱུ། འོ་དེ་འདྲའི་ལས་གཞི་ཅིག་རེད། ད་ལས་གཞི་འདི་ངོ་སྤྲོད་འདྲ་བོ་མ་བྱས་པའི་སྔོན་ལ། ཨ་ནི། ང་ཚོ་བོད་སྤྱི་ཚོགས་ཀྱི་ཁྲོད་ལ་ཅིག་ནམ་རྒྱུན་བཤད་བསྡད་རྒྱུ་གི་སྐད་ཆ་ཅིག་ད་ངས་བསྐྱར་ཟློས་འདྲ་བོ་ཅིག་བྱེད་སྙིང་བྲོ་སོང་། དེ་སྐད་ཆ་དེ་ག་རེ་རེད་ལ་དེ་གང་ལ། ང་ཚོ་གོང་འོག་བར་གསུམ། འོ་ཡ། གོང་འོག་བར་གསུམ་བར་གསུམ་ནས་ཨ་ནི། ད་ལྟ་བོད་ཀྱི་སྐད་དང་ཡི་གེ་འདི་ནམ་ཞིག་གི་དུས་སུ་ང་ཚོ་ཅིག་བེད་སྤྱོད་བྱེད་ཉན་མེད་ཨ། ཉིན་མོ་ཤར་བའི་དེ་ནས་བཟུང་སྟེ་ད་མི་རིགས་འདི་ཡལ་ཚར་བ་རེད། དེ་འདྲའི་ཅིག་གི་སྡོམ་ཅིག་རྒྱབ་གི་འདུག་ཨ། ད་ལྷག་པར་དུ་ཅིག་མཁས་པ་ད་བོད་ཀྱི་སྤྱི་ཚོགས་ཉམས་ཞིབ་བྱེད་མཁན་དེ་འདྲའི་མང་པོ་ཅིག་གིས་དེ་འདྲའི་ཅིག་གསུང་གི་འདུག་དེ་གི་ཅིག་སྡོམ་ཚིག་འདྲ་བོ་དེ་འདྲའི་ཅིག་བཀོད་གི་འདུག་ད་སོ་སོ་འདྲ་བོ་ཡིན་ན་ད་100%སྡོམ་ཚིག་དེ་ལ་ཡིད་ཆེས་མཁན་གྱི་མི་གཅིག་ཡིན། དེ་ཅི་དེ་གང་ལ་ནི། ད་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་འཛམ་བུ་གླིང་གི་སྒང་ལ་རྒྱུན་རིང་པོ་གནས་བསྡད་དགོས་ན་ཟེར་ཡ་འདི། ད་འཛམ་བུ་གླིང་སྒང་ལ་གནས་བསྡད་དགོས་ན། ངེས་པར་དུ་ད་ང་ཚོ་མི་རབས་གསར་བ་རྣམས་ཀྱིས་འདི་སྦྱང་དགོས་རེད། མི་རབས་གསར་བ་རྣམས་ཀྱིས་ཤེས་དགོས་རེད། ད་མི་རབས་གསར་བ་རྣམས་ཀྱིས་སྦྱངས་ན། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ནམ་རྒྱུན་ཅིག་བོད་ཀྱི་སྐད་ཡིག་སྐད་ཡིག་ལ་ནི། བོད་ཀྱི་སྐད་ཡིག་ཉམས་ཆག་ལ་འགྲོ་གི་འདུག་ད་ཁར་ཅིག་ག་ཟེར་ཡ་འགྲོ། ཨོ་ཡ། ཇོ་བོ་རིན་པོ། དེ་སེམས་ན་རིས་སོང་། ཡང་ན་ཅིག་བོད་ཀྱི་སྐད་ཡིག་ད་དར་རྒྱས་ལ་འགྲོ་གི་འདུག་ཟེར་ཡ་འགྲོ། དེ་འདྲའི་བྱས་ནས་ད་གང་ཟེར་སྐད་ཡིག་སྐད་ཡིག་ལ་ནི་ཚིག་གཅིག་གི་སྒང་ནས་བཤད་བསྡད་པ་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ཡིན་ན་ཡང་། ད་འདི་བོད་ཀྱི་གཅིག་གི་འཚར་ལོངས་ཀྱི་ཁྲོད་ལ་བསམ་བློ་བཏང་འོང་ན། འདི་ལ་གོ་རིམ་ངེས་ཅན་ཅིག་འདུག་ལྷག་པར་དུ། དང་པོ་སྐད་ཡག་པོ་ཅིག་ཤེས། དེ་གཞུག་གུ་ནས་ཨ་ནི། ད་ཡི་གེ་ཡག་པོ་སྦྱང་ཡ། འོ་དེ་འདྲ་རེད་ད། སྐད་བཤད་སྟངས་དེ་འཛམ་བུ་གླིང་གི་མིའི་རིགས་ཀྱི་བུ་གུ་ཡོངས་སུ་རྫོགས་པ་གི་སྐད་བཤད་སྟངས་དེ་གཅིག་པ་རེད། ཁོ་སྐྱེས་ནས་བཟུང་སྟེ་ཅིག་གི་ད་ལོ་3དང་4 5་6དེའི་བར་དུ་ད་སྐད་ཀྱི་རྨང་གཞི་བརྟན་པོ་ཅིག་ཚུགས་ཀྱི་ཡོད་རེད། ད་དེའི་བེད་དུ་མི་རིགས་གང་ཡིན་ན་གཅིག་པ་རེད། ད་ཁོ་རང་གི་སྐད་ད་འདི་དེ་འདྲའི་འདྲ་བོ་ཅིག་རེད། ད་ནི་ད་ལྟ་བུ་གུ་དེ་ཚོ་གི་ད་སྐད་གི་ཁོ་ལོ་ཚད་འདྲ་བོ་དེ་འདྲའི་ཅིག་རེད། ཤེས་ཡག་གི་ལོ་ཚད་དེ་ད་སྐྱེས་ནས་བཟུང་སྟེ་ཅིག་གི་ཁོ་སྐད་ཤེས་ཡག་གི་འགོ་བཙུགས་ཚར་རེད། དེ་དུས་སྒང་ལ་སྒྲ་གོ་གི་ཡོད་རེད། དོན་དག་ཧ་གོ་གི་ཡོད་མ་རེད། མིང་དེ་ལ་ཤེས་གི་ཡོད་མ་རེད། དེ་ཡིན་ནའང་ཁོ་དངོས་པོ་དེ་མིང་བསམ་ནས་དེ་བར་རོ་བར་རོ་ལ། འོ་ད་དེ་གི་མིང་ལ་ཁར་ལ་གོ་ན་དེ་ལ་སྒུག་བསྡད་རྒྱུ་འདྲ་བོ་ཅིག་རེད། དེ་ནས་སྐད་ཀྱི་ཤེས་ས་དེ་སྐད་ཀྱི་རྒྱུ་ཆ་འདྲ་བོ་ལེན་ས་དེ། ད་ཅིག་གལ་ཆེའི་རང་བཞིན་གྱི་ཤེས་ཡོན་དེ་སྒང་ལ་དང་པོ་ཕ་མ། གཉིས་པ་དེ་ནི་ཅིག་སོ་སོ་ནང་མི་དང་ད་ཁོར་ཡུག་དེ་རེད། དེ་ནས་གསུམ་པ་དེ་ད་ཅིག་རྩེད་མོ་རྩེ་ཡག་གི་རྩེད་ཆས་འདྲ་བོ་དང་དཔེ་དེབ་འདྲ་བོ་དེ་འདྲའི་ནས་ཡང་ཤེས་ཀྱི་ཡོད་རེད། ད་བུ་གུ་དེ་ཚོ་གི་སྐད་ཤེས་སྟངས་འདྲ་བོ་དེ་ག་འདྲ་རེད་ལབ་དུས་སྒང་ལ། ཁོ་མཐོང་ཐོས་རེག་གསུམ་འདྲ་བོ་ཅིག་ཉི་མ་གཅིག་གི་ནང་། ཉི་མ་གཅིག་གི་མི་ཚེའི་ནང་ཉི་མ་གཅིག་གི་འཚོ་བའི་ནང་ལ། ཁོ་རང་གི་མིག་གིས་ག་རེ་ཐོས་ཀྱི་ཡོད་བ། ཨ་ནི་ཅིག་ཨམ་ཅོག་གིས་ག་རེ་གོ་གི་ཡོད་བ། འོ་ཡ། ད་དེའི་མ་ཚད། ཁོ་ལག་པ་ག་རེ་མང་པོ་འཆང་གི་ཡོད་བ་དེ་ཚོ་ངོ་མ་ངོ་མ་ཤེས་འགྲོ་གི་རེད། ད་དེའི་བརྒྱུད་རིམ་འདི་ཚོ་ཚང་མ་ཅིག་སྤྱིར་བཏང་གི་འཛམ་བུ་གླིང་གི་མིའི་རིགས་ཀྱི་བུ་གུ་གི་སྐད་ཆ་ཤེས་སྟངས་རེད། ད་ང་ཚོ་སྐད་དང་ཡི་གེ་ཟེར་ཏེ་སྐད་དེ་ཤེས་སྟངས་དེ་སྒང་ལ་བསམ་བློ་བཏང་ན། ད་དེའི་བརྒྱུད་རིམ་དེ་ཚང་མ་གཞི་བཞག་ནས་ང་ཚོ་སྤྱི་ཚོགས་ལ་བསམ་བློ་ཅིག་བཏང་ཡོད་ན། ད་ངས་ང་ཚོ་སྤྱི་ཚོགས་ལ་ན། ང་ཚོ་ད་ལྟ་ཕྱི་ལོགས་ལ་ཡོད་རྒྱུ་གི་བོད་ཀྱི་སྤྱི་ཚོགས་འདི་ལ་བསམ་བློ་ཅིག་བཏང་ཡོད་ན། གནས་སྟངས་དེ་སུ་མ་འདྲ་བ་འདྲ་བོ་ཅིག་ཆགས་བསྡད་རེད། ལྷག་པར་དུ་ཡ་ད་1990ཐམ་པ་ནས་བཟུང་སྟེ་འདིའི་ཐད་ལ་འགྱུར་བ་འདྲ་བོ་ཆེན་པོ་ཆེན་པོ་ཅིག་ཕྱིན་རེད། འགྱུར་བ་ག་རེ་ཕྱིན་ལབ་དུས་སྒང་ལ་ད་སྤྱི་ཡོངས་ཀྱི་སྔོན་ཆད་ཡིན་ན་ང་ཚོ་བོད་ཀྱི་ཕྱི་ལོགས་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་ཚོ་ཡོངས་སུ་རྫོགས་པ་ད་ཅིག་ཁོ་འདི་འདྲ་ཅིག་བསྡད་ཡོད་རེད། ཁར་ས་རྒྱ་བལ་འབྲུག་གསུམ་ལ་ད་དེ་ཅིག་གཞིས་ཆགས་ཁག་འདྲ་བོ་བྱས་ནས། གཞིས་ཆགས་མེད་ན་ཚང་མ་རེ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 ་འདྲ་བོ་བྱས་ནས་ད། ད་ཅིག་ཁོར་ཡུག་ན་བོད་སྐད་བཤད། དེ་མ་ཚད་ནང་མི་གིས་བོད་སྐད་བཤད། དེ་མ་ཚད་ནི་སློབ་གྲྭ་ཁག་ན་ཡང་བོད་སྐད་བཤད། དེ་འདྲ་བྱས་ནས་བསྡད་ཡོད་རེད། ད་1990་ཐམ་པ་ལོ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ནང་ལ་འགྱུར་བ་ཆེན་པོ་ག་རེ་ཐེབས་ལབ་དུས་སྒང་ལ་ཨ་མེ་རི་ཀ་ལ་མི་1000་ཅིག་གི་གནས་སྤོར་ཡ་འདི་འགོ་བཙུགས་རེད། དེ་ནས་ཨ་ནི་ཅིག་ཕྱི་ལོགས་ནས་ཕྱི་ལོགས་ལ་འགྲོ་ཡ་དེ་ད་ང་ཚོ་སྤྱི་ཚོགས་ནང་ཧ་ཅང་ཅིག་ད་ག་རེ་ཟེར་དགོས་རེད། འུར་ཟིང་འདྲ་བོ་ཆེན་པོ་ཅིག་ལངས། མི་མང་པོ་ཅིག་སྤོར་ཡོང་བ་རེད། ད་འདི་གི་གནས་སྤོ་བྱེད་རྒྱུ་འདི་གི་ཐད་ནས་སྤྱི་ཡོངས་ཀྱི་ཆ་ནས་སོ་སོ་མི་སྒེར་གྱི་འཚོ་བ་དང་དཔལ་འབྱོར་དང་འདི་ཚོ་ཐད་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། འདི་མི་སྒེར་གྱི་སོ་སོ་འཚོ་བའི་གནས་སྟངས་དང་དཔལ་འབྱོར་ཡར་རྒྱས་འགྲོ་བ་འདི་གི་ཕྱི་ནས་ཡང་ཅིག་སྤྱི་ཚོགས་ཁག་དང་ཚོགས་སྡེ་ཁག་ཨ་ནི་ཅིག་འབྲེལ་ཡོད་ཀྱི་དགོན་སྡེ་ཁག་ད་ང་ཚོ་ཅིག་སྒྲིག་འཛུགས་ཡིན་ན་ཡང་དཔལ་འབྱོར་གྱི་ཐད་ནས་ཅིག་ཕན་ཐོགས་འདྲ་བོ་མི་ཉུང་བ་ཅིག་ཐོབ་ཡོད་རེད། བརྒྱ་ཆ་100་རེད། ད་ཡིན་ནའང་དེ་རིང་འདི་ལ་ཅིག་ཆར་པ་འདིའི་ནང་ལ་ཡ་ད་ངས་བོད་ད་སྡུག་སྐད་བརྒྱབ་ནས་བཤད་དགོས་ཡ་སྐད་ཆ། རྒྱལ་སྤྱིའི་ཚིག་གི་རྩ་བ་དང་སྟོང་ཤིག་འོ་མའི་མར་ལོ་ཟེར་བ་ཅིག་ཡོད་རེད། ཨ་མདོ་གི་དཔེ་ཅིག་འདི་ག་རེ་ལབ་དུས་སྒང་ལ། ད་ད་ལྟ་90་ཐམ་པ་ནས་བཟུང་སྟེ་ང་ཚོ་ཕྱི་ལོགས་ཀྱི་སྤྱི་ཚོགས་འདིའི་ནང་ད་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ཉམས་ཆག་སུ་འགྲོ་བ་ད་འགོ་ཚུགས་ཀ་རེད། འགོ་ག་འདྲ་ཚུགས་ལབ་དུས་སྒང་ལ་ད་ད་འདི་སྒང་ནས་ཤེས་ཚར་རྒྱུ་ད་ག་རང་རེད། བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ཤེས་དགོས་ན་མི་རབས་གསར་བ་ཚོ་གིས་ཤེས་དགོས་རེད་མ་གཏོགས། སྔོན་མ་ཚོ་ད་དངོས་གནས་དྲང་གནས་མཁས་པའི་དབང་པོ་ག་རེ་ག་རེ་ཡོད་ན་ཁོ་རིམ་པས་རིམ་པས་མི་ཐོག་མི་ཐོག་བྱས་ནས་རྫོགས་འགྲོ་གི་ར། ད་མི་རབས་གསར་བ་ཚོས་ཤེས་རྒྱུ་དེའི་ཚ་ལ་དེ་གི་ཟིག་གི་ད་ཤུགས་རྐྱེན་འདྲ་བོ་ཆེན་པོ། ཨོ་ཇོ་རིན་པོ་རི་སར་ད་ཡང་། ཨོ་དེ་ར་དེ་ཅི་དེ་སྒང་ལ་ད་དེ་རིང་འདི་ཆར་པ་ནང་ལ་འགྲོ་གི་འགྲོ་གི་ཡ་སྡུག་སྐད་རྒྱག་ཡ་དེ་གང་ཡིན་ལབ་དུས་སྒང་ལ། ད་ད་ལྟ་ང་ཚོ་གོང་ནས་ཤེས་ཚར་རྒྱུ་གི་ཕྱི་ལོགས་ཁག་ལ་སྤོར་ནས་འགྲོ་རྒྱུ། ད་ཕྱི་ལོགས་ཁག་ཨ་རི་དང་ཁ་ན་ཌ། ཡུ་རོབ། ཨོ་སི་ཀྲོ་ལི་ཡ། འདི་ཚོ་ཚང་མ་ལ་སྤོར་འགྲོ་རྒྱུ་གི་བོད་པའི་མི་ཚང་དེ་ཚོ་རེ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 ་ཕྱིའི་རྒྱལ་ཁབ་ཀྱི་གྲོང་ཁྱེར་ཆེན་པོ་དེ་ཚོ་ནང་སླེབས་དུས་སྒང་ལ་ཨ་ནི་རྒྱ་མཚོའི་ནང་ལ་ཁ་བ་བབས་པ་ནང་བཞིན་ཡལ་འགྲོ་གི་རེད། ད་དེ་ཁོར་ཡུག་ན་བོད་སྐད་བཤད་མཁན་ཡོད་མ་རེད། བོད་སྐད་ལ་རྩེད་མོ་རྩེ་རོགས་བོད་སྐད་བཤད་མཁན་ཡོད་མ་རེད། བོད་ཡིག་ཆ་ཚང་གི་སློབ་གྲྭ་ཆ་ཚང་འགྲོ་ཡ་ཡོད་མ་རེད། ད་དེ་ལས་ཀྱང་དེ་རིང་དངོས་གནས་དྲང་གནས་ཅིག་ད་ཅིག་གར་ཚོ་ཞི་བ་ཟེར་ན་མི་འདུག་ཨོ་ད་ཅིག་ཞི་བ་འཐེན་དགོས་པ་ཅིག་ལྷག་པར་དུ་ད་ཕ་མ་དེ་ཚོ། ཕ་མ་རེ་ཟུང་གི་སོ་སོའི་ཕྲུ་གུ་ལ་ནང་ནས་སོ་སོའི་ཤ་དང་ཁྲག་ནས་ཡོང་རྒྱུ་གི་ཕྲུ་གུ་དེ་ལ་མི་རིགས་གཞན་དག་ཅིག་གི་སྐད་བཤད་གི་འདུག་དེ་ག་རེ་བྱས་ནས་བཤད་དགོས་རེད། འདི་ང་ཧང་སང་གི་འདུག་ད་དངོས་གནས་དྲང་གནས། མཚམས་ལ་འདི་ངས་བསམ་བློ་བཏང་དུས་ག་འདི་ག་རེ་བསམ་བློ་གི་སྐྱོན་ཅིག་མིན་འགྲོ་བསམ་གི་འདུག་དཔེ་བླངས་ན་ཕྲུ་གུ་ཆུང་ཆུང་ཅིག་ད་ལོ་གཉིས་གསུམ་འདི་འདྲ་ཅིག་ཁོ་སྐད་ཆ་ཤེས་གི་མ་རེད། ད་ལྐོག་ནས་འགྲོ་ཉེན་ཅིག་གི་ཉེན་ཁ་ཡོད་ས་འདྲ་བོ་ཅིག་ལ་སླེབས་ཡིན་ན། ཕྲུ་གུ་དེའི་མིང་ལ་བསྟན་འཛིན་འདྲ་བོ་ལབ་གི་ཡོད་ན། ཨ་མ་དེ་གི་ལམ་སང་བསྟན་འཛིན་མ་བྱེད་མ་བྱེད་ལབ་དེ་ལབ་གི་མ་རེད། ད་ཨོ་བསྟན་འཛིན་ནོ་ནོ་ནོ་ལབ་ནས། ཁྱེད་རང་གི་ཤ་ཁྲག་རུས་གསུམ་ནས་ཡོང་རྒྱུ་ཕྲུ་གུ་དེ་གི་ཁྱེད་རང་གི་ཕ་མེས་ཡང་མེས་ནས་བཤད་བསྡད་རྒྱུ་སྐད་ཆ་དེ་མ་བཤད། མི་རིགས་གཞན་དག་ཅིག་གི་སྐད་དེ་ག་འདྲ་ཞིག་ཤེས་གི་རེད་བསམ་གི་འདུག་དེ་ལ་དོགས་པ་དང་ཐེ་ཚོམ་གང་ཡང་མེད་པའི་སྒོ་ནས་བཤད་དགོས་པའི་རྒྱུ་མཚན་ག་བ་ཐུག་རེད། ད་འདིའི་འདུག་སེ་ཡོང་དུས་སྒང་ལ་ཕ་མ་རེ་ཟུང་གི་བསམ་བློ་གི་ནོར་སྐྱོན་ཟེར་ན་འདི་འདྲ་ཅིག་མིན་འགྲོ་བསམ་གི་འདུག་ད་གང་ཅི་སྐད་ཆ་ཏོག་ཙམ་མང་དྲགས་འགྲོ་འདུག་དགོངས་དག་བཤད་གི་བཤད་གི་ཡང་ང་ཚོ་ཨ་མདོ་དཔེ་ཅིག་ཡོད་རེད། མྱི་ངན་པའི་ཡང་ན་ཁྲིད་དང་ཁ་ལྟ་བུ་ཟེར། རྟ་ངན་པ་རྒྱུག་ན་འདྲོག་དང་ཁ་ལྟ་བུ་ཟེར་གོ་ནོ། འོ་དེ་འདྲ་བོ་བྱས་ནས་ད་སྐད་ཆ་བཤད་མ་ཤེས་མཁན་དེ་ཚོ་བཤད་གི་བཤད་གི་ཡོང་དུས་སྒང་ལ་ཁོང་ཁྲོ་ལངས་ཤག་ཡོད་འགྲོ་བོ་དེ་འདྲའི་རྣམ་པ་ཐོན་གི་འདུག་ཡིན་ན་ཡང་གང་ཅི་གནས་སྟངས་དེ་འདྲའི་ཅིག་རེད། དེ་ཅི་ཡོང་དུས་སྒང་ལ་ད་ང་རང་གི་དེ་གནས་སྟངས་དེ་སོ་སོ་སྔོན་མ་ནས་བསམ་བློ་འདྲ་བོ་བཏང་གི་དེ་ཚོ་ཅིག་ཤེས་འདི་ཤེས་ནས་ད་ཨ་ནི་ད་འདི་ལ་ག་རེ་འདྲ་བོ་བྱེད་ཐུབ་ན་བསམ་ནས་དེའི་སྐོར་ལ་བསམ་བློ་བཏང་ཡིན། བསམ་བློ་བཏང་དུས་སྒང་ད་གོང་གི་དཀའ་ངལ་དེ་ཚོ་ནང་གི་ཕ་མ་དང་ཁོར་ཡུག་དང་དེ་ཚོ་རྩ་བ་ཉིད་ནས་བསྐྲུན་ཐུབ་ཀྱི་མ་རེད། ད་ག་རེ་བྱེད་ཐུབ་ས་རེད་ལབ་དུས་སྒང་ལ་ཕྲུ་གུ་དེ་ཚོ་གི་རྩེད་མོ་རྩེ་ཡ་དང་ཅིག་རྩེད་མོ་རྩེ་ཆས་ཀྱི་དཔེ་དེབ་ཆུང་ཆུང་དང་རྩེད་ཆས་འདྲ་བོ་དེ་འདྲའི་ད་ཡང་ཏོག་ཙམ་ཏོག་ཙམ་ཅིག་བཟོ་ཐུབ་པ་ཡིན་ན་ད་ཕན་ཐོགས་མི་ཉུང་བ་ཅིག་ཡོང་ས་རེད། འདི་གི་ཐད་ལ་བསམ་ནས་ཨ་ནི་སོ་སོ་ལས་གཞི་ཆུང་ཆུང་ཅིག་འགོ་བཙུགས། ལས་གཞི་དེ་གི་མིང་ལ་བྱིས་པའི་དེབ་ས། བྱིས་པའི་དེབ་ས་དགོངས་དག་ད་ངའི་ཨ་མདོ་སྐད་དེ་ཡང་རྒྱབ་ལོག་ན་དཔེ་ད་ཤོར་འགྲོ་ཤོར་འགྲོ་ཅིག་འདུག་ད་མེ་འབར་ནས་འབར་ནང་རེད། འོ་ད་བྱིས་པའི་དེབ་ཟེར་བ་འདི་ལས་གཞི་འདི་འགོ་བཙུགས་ནས་ཨ་ནི་འདུག་སེ་བྱས་ནས་ད། ད་འདི་ལས་གཞི་འདི་གི་ཐོག་མ་གི་འགྲོ་སོང་གི་ཐད་ལ་ཡིན་ན་འདྲ་ག་རེ་ཡིན་ན་ད་ཅིག་ཚང་མ་སོ་སོ་བཟའ་ཚང་དང་གྲོས་ཁ་བྱས་ནས་ངའི་བཟའ་ཚང་གཉིས་ཆ་ཡིན་ན་ད། ད་སོ་སོ་གཉིས་ཡིན་ན་ད་སྤྱིར་བཏང་གི་ གོང་ས་ཡིད་བཞིན་ནོར་བུ་རྒྱལ་བ་ཐམས་ཅད་མཁྱེན་པ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཚོ་བསྡད་རྒྱུ་གི་བོད་མི་དཀྱུས་མ་གཉིས་རེད། ད་ང་རང་གཉིས་ངོས་ནས་ཡིན་ན་ད་ཅིག་ཁོང་ལ་ཡ་དགུང་ལོ་80་བར་དུ་མི་རིགས་འདི་གི་དོན་དག་སྐུ་ལས་དང་དཀའ་ལས་སྐྱོན་རྒྱུ་དེ་ལ་ཐུགས་རྗེ་ལེགས་འབུལ་ཟེར་ན་ད་དངོས་གནས་དྲང་ནས་དཔེ་ད་ཆེ་དྲགས་ཤག་ད་ཡིན་ན་ཡང་ཅིག་བཀའ་དྲིན་རྗེས་དྲན་བསམ་ཡ་འདྲ་བོ་ད་སོ་སོ་ང་རང་གཉིས་ཡིན་ན་སོ་སོ་མི་ཚེ་འདི་ལ་བོད་རིགས་ཅིག་ཏུ་སྐྱེ་རྒྱུ་དེ་གི་ད་ཟས་རིན་འཐུང་རིན་འདྲ་མོ་འདི་གི་ཚུལ་དུ་ཡིན། ད་ང་གཉིས་འཆར་གཞི་དེ་དེ་འདྲའི་ཅིག་ལ་ད་སོ་སོ་སྒེར་ངོས་ནས་ངའི་སེམས་ནས་ཨ་ནི་ང་གཉིས་2009་ནས་བཟུང་སྟེ་ཅིག་གི་ད་ད་ལྟ་བར་དུ་འདུག་སེ་བྱས་ནས་ཡོང་བ་རེད། ཡིན་ན་ལག་ལེན་སྒང་ལ་སྐྱེལ་ཡ་དེ་2014་ནས་མ་གཏོགས་ད་སྐྱེལ་ཐུབ་ཡོད་མ་རེད། འོ་འདུག་སེ་འདྲ་བོ་ཅིག་རེད། ད་དེ་བྱས་ནས་ནི་དེ་རིང་ངས་འདི་ལ་ད་གི་ལས་གཞི་དེ་བྱིས་པའི་དེབ་ཟེར་ཡ་དེ་ལས་གཞི་དེ་ད་འགོ་ནས་བཟུང་སྟེ་ཅིག་གི་འཛུགས་དགོས་ཡི་རྒྱུ་མཚན་འདྲ་བོ། དགེ་བ་རྒྱུ་མཚན་ཟེར་ན་ར་ད་གང་ཅི་དཀའ་ངལ་འདྲ་བོ་ད་དཀའ་ཁག་འདྲ་བོ་ད་ཟེར་ན་འདྲ་གང་ཅི་སྤྱི་ཚོགས་གི་ག་རེ་ཟེར་དགོས་རེད་ཅིག་སྤྱི་ཚོགས་གི་དཀའ་ངལ་འདྲ་བོ་ག་རེ་ཅིག་སེལ་ཡ་གི་དམིགས་ཡུལ་འདྲ་བོ་དམིགས་འབེན་དུ་སོང་ནས་བཙུགས་ཡ་ཡིན། འོ་འདི་གི་སྐོར་ལ་ནི་ངས་ཅིག་བསམ་ཚུལ་འདྲ་བོ་མདོར་བསྡུས་ཅིག་བཤད་ཡིན། ད་དེ་རིང་འདིར་ཆར་པ་ནང་བཤད་དགོས་རྒྱུ་མཚན་དེ་རྩེད་མོ་ཡིན་ད། འོ་འདུག་སེ་ཡིན། ཨ་ནི་དེ་རིང་དེ་ལ་ངོ་སྤྲོད་ཀྱི་ཚུལ་དུ་ད་ངས་ད་ལྟ་བྱིས་པའི་དེབ་ཟེར་ཡ་དེ་འདུག་སེ་ཅིག་ངོ་སྤྲོད་ཙམ་ཟིག་ཡིན། རྗེས་མ་ལ་ཡང་ག་ལེ་ག་ལེ་འདིའི་ནང་ལ་ད་ད་ལྟ་བར་དུ་དེབ་ག་རེ་ག་རེ་ཐོན་ཡོད་རེད། རྩེད་ཆས་ག་རེ་ག་རེ་ཐོན་ཡོད་རེད། འདི་གི་སྤྱི་ཚོགས་ལ་དངོས་གནས་དྲང་གནས་ཕན་ཐོགས་ཡོད་རེད་མ་རེད། ཕྲུ་གུ་དེ་ཚོ་ལ་ཕན་ཐོགས་རེད་ཐོགས་མ་རེད། ཐོགས་ཡོད་རེད་ཐོགས་ཡོད་མ་རེད། འདི་འདྲའི་སྐོར་ལ་ཡང་རིམ་པས་རིམ་པས་གོ་སྐབས་གསུམ་བྱས་ནས་སྐད་ཆ་བཤད་དགོས། ད་ག་རང་ཡིན། ད་འདི་ལས་གཞི་འདི་ཡིན་ན་དང་པོ་ནས་འགོ་བཙུགས་ཡོང་དུས་སྒང་ལ་ང་གཉིས་ད་ལྟ་སྒང་ནས་བཤད་ཡ་ད་ག་རང་རེད། དམིགས་ཡུལ་འདྲ་བོ། དེ་བྱས་ནས་ཨ་ནི་འདི་གི་མ་དངུལ་གི་ཐད་ལ་ཡ་མི་གཅིག་གི་ལག་ནས་སྐར་མ་1་ལེན་མ་མྱོང་། སྤྲད་གི་ཡིན་ད་ངས་ད་ལྟ་སྙིང་རྗེ་བོད་གི་ནང་ནས་ས་ཆ་ཁུག་ཀྱོག་ཏུ་ཁུག་ཀྱོག་ཏུ་བསྒྲིལ་ནས་ནི་ཁོ་ཚོ་ཅིག་ད་འདི་ལ་ཞལ་འདེབས་ཕུལ་གི་ཡིན་ཟེར་ནས་ད་ལྟ་ཁུག་མར་ཁུར་ནས་འོ་དེ་འདྲའི་བྱེད་ཉེན་འདུག་དཔེ་མང་པོ་འདུག་ཡིན་ནའང་སྐར་མ་1་ལེན་མེད། ལེན་མེད་རྒྱུ་མཚན་ག་རེ་ལབ་དུས་སྒང་ལ། འདིའི་ལས་གཞི་འདི་ལ་ད་ཐོག་མའི་དམིགས་ཡུལ་དེ་ལ་སོ་སོ་གཉིས་ཀྱི་དམིགས་ཡུལ་དེ་གཞི་ལ་བཞག་ནས་ད་འདི་མ་དངུལ་དེ་ང་རང་གཉིས་ཆ་གི་ཟ་ཁང་དང་ཚོང་ཁང་། ཟ་ཁང་དང་ཚོང་ཁང་ད་ཁམས་སྐད་ཅིག་ཤོར་སོང་ད། ཟ་ཁང་དང་ཚོང་ཁང་འོ་འདིའི་ནང་ལ་ནི་དཀའ་ལས་རྒྱག་ནས་བཟོ་རྒྱུ་གི་པེ་ཤ་འདིའི་ནང་ནས་ད་དོན་རེད།